སྤོག་ར་ལེག་སྤོག་ར་ལེག་རེད་ཤག་ལེག་སྤོག་ར་ག་ཅིག་རེད་ཤག་འདི། སྤོག་ར་ལེག་སི་ཊོ་རི་ལོ་ལ། ཨ་ཅེ་ཡིན་ས་རེད། ཊེ་ཀ་འདི་རེད་ཟེར། ང་ཚོ་ཊེ་ཀིང་འདི་རེད་ཟེར། ABC། ང་ཚོ་ད་ལྟ་དེ་ཡོད་རེད། ཨ་ནི་ང་ཚོ་ཊེ་ཀིང་། ཨ་ནི་དེ་ནས་ཡར་འགྲོ། ཡང་མིན་ན་ཐིམ་པ་དེ་འདུག་རེད། ཡང་མིན་ན་དེ་འདུག་ཨ་ནི་ཆོམ་རོང་དེ་རེད། ཆོམ་རོང་། སང་ཉིན་དེ་ལ། གནངས་ཉིན་དེ་ལ། ཨ་ནི་དེ་ནས་ཡར་འགྲོ་རེད། ང་ཚོ་འགྲོ་ལ་སི་ག་བ་རེད། ལ་སི་གང་དེ་གང་གང་རེད། ཊོབ་དེ་རེད། ཊོབ་དེ་རེད། དེ་ནས་ཡར་ད་དུང་ལ་སི་དེ་རེད། སྤོང་ག་ལེ་ན་ཚུར་ལེ། ཨ་ན་པུར་ན་བེ་སི་ཀེམ། ད་ལ་སི་དེ་ཊོབ་ཡོད་རེད་ད་ང་ཚོ། ད་ང་ཚོ་རེ་ཌི་ཆགས་སོང་ད། ད་དགོང་དག་སང་ཉིན་ཐོན་རེད། ད་དེ་པེག་ཆགས་ས་སོང་། ད་སང་ཉིན་ང་ཚོ་འགྲོ་ཡ་རེད། ཨ་ན་པུར་ན་བེ་སི་ཀེམ། ABC ལགས་ད་ ABC། ཨ་ནི་དེ་བེ་སེ་བ་ཅི། བེ་སེ་བ་ཅི་སེཊ་འདི་རེད། འདི་པུ་ར་བེ་སེ་པེ་ཀིང་བྱེད་དེ་དོ། ང་ཚོ་ད་པེ་ཀིང་ཆགས་ས་སོང་། ད་དེ་བེ་སེ་བ་ཅི་རེད། ཊེ་ཀིང་ཚང་མ་འདི་འགྲོ་ཁྱི་ཡོད་རེད། ཚང་མ་གི་ཡོད། ཚང་མ་བེག་པེག་བྱེད་ས་རེད། ཚང་མ་འདི་འགྲོ་ཁྱི་ཡོད་རེད། གཅིག་པ་གཅིག་པ་འགྲོ་རེད། ད་ཚང་མ་ཅི་ཡོད། འདི་ཨ་ཅོ་དེ་ཚ་བོ་ཉེ་དེ་ཞིག་མི་དེ། མོར་ནིང་། ད་ང་ཚོ་ཆུ་ཚོད་6་པ་ལ། བཀྲ་ཤིས་བདེ་ལེགས། ཨ་ནི་འབྱོར་གི་ཁོ་རང་དེ། རོགས་པ་ཚོ་ད་དེ་ནས་ཡར་ཐོན་འགྲོ་རེད། ང་ཚོ་ཌ་རའི་ཝར་དང་། སྤོག་ར་ནས་ཇི་ནུ་ཌ་ར་བར་དུ་འགྲོ་ཡ་རེད། ད་ཇི་ནུ་ཌ་ར་ལ་ནི་ལ་སི་ABC ཊེ་ཀིང་གི་ལ་སི་སྤོཊ་དེ་རེད། ཨ་ནི་ཚོར་སྣང་ག་འདྲ་འདུག་དེ་རིང་། བཀྲ་ཤིས་ཚོར་སྣང་ག་འདྲ་འདུག་དེ་རིང་། ད་ང་ཚོ་ཇི་ནུ་ཌ་ར་ལ་འགྲོ་དེ་རེད། ལམ་ཁ་ཚང་མ་ཨོཕ་རོཌ་རེད་འདུག་ཨ་ན་པུར་ན་ཡ་ཡི་གེ་ཁུག་ཀྱོག་དེ་ལ་ཡོད། གནམ་གཤིས་དཔེ་ཡག་པོ་འདུག་ཨ། གནམ་གཤིས་དེ་ཏག་ཏག་རེད་དུས་ཚོད། ཡ་ད་སི་ཊར་ཊི་བྱེད་ཚར་སླེབས་སོང་། ད་ང་ཚོ་འདི་མ་ཊེ་ཀིང་སི་ཊར་ཊི་རེད། ད་འདི་མ་ཡོད། འདི་མ་ཊེ་ཀིང་སི་ཊར་ཊི་རེད། ད་འདི་མ་འགྲོ་གི་འདུག་ཨ་འདི་ནས་མར་འགྲོ་ཡ་དེ་མི་གེ་དེ། ཏན་དུ་རི་ཏན་ད་ལེ་ཏན་དུ་རི། མི་གེ་དེ་ཐོག་འགྲོ། ཟམ་པ་རིང་པོ་དེ་སྤར་བྱེད་འགྲོ། ཟམ་པ་རིང་པོ་དེ། ཨ་འདི་ནས་ཡར་སྒང་ལ་འགྲོ་ཡ་རེད། རི་སྒང་ལ། ཨ་འདི་སྒང་ག་འགྲོ་ཡ་ཊེ་ཀིང་དེ་ཕ་གི་སྒང་རེད་འདུག་ཨ་འདི་ནས་སྒང་ལ་འགྲོ་ཡ་རེད་ཤག་ད་ཊེ་ཀིང་སི་ཊར་ཊི་རེད། སི་ཊར་ཊི་བྱེད་དུས་རེད། ཨ་ཕ་གི་ཁང་པ་ཞིག་འདུག་དེ་ཟ་ཁང་། ཨ་བྷྲེག་ཕ་སི་ཊི་དེ་ལ་ང་ཡོད་རེད། ཕོན་བཏང་ནས་ཡོད། ད་བྷྲེག་ཕ་སི་ཊི་ཟ། ཨ་ནི་ཤར་རྒྱག་ཐོན་འགྲོ་ཡ་རེད། ཕ་ནི་ཟམ་པ་སྤར་ཕྱིན། ཨ་དེ་ཟ་ཁང་ཁ་ལག་ཟ། ཨ་ནི་ཕར་འགྲོ་ཡ་རེད་ཤག་ཕ་ནི་ཟམ་པ་སྤར་ཕྱིན། ཨ་རི་སྒང་ལ་འགྲོ་ཡ་རེད་དེ། ཡ་ད་དེ་བྷྲེག་ཕ་སི་ཊི་ཟ་ས་སླེབས་སོང་། ཡ་ད་འགྲོ་དེ་རེད་དེ། ང་ཚོ་འགྲོ་དེ། ཀེའུ་ཤུད་ལང་ཀ། དེ་རིང་གླིང་ཞིག་ཡ་སིན་ཏུ། ཁ་ལག་ཤོར། ཨོ་ཉག་ཅིག་མ་རེད། ཡིད་སྤྲོ་ཅིག་ཡོད་ཀྱི། ཨ་མ་ཡོད་ཀྱི་འདུག་ལང་ཀ། ཡ་ད་མར་ཕབ་དེ། ད་མར་ཕབ་པའི་དུས་ཚོད་སླེབས་སླེབས་ད། ཨ་ཡོ། ད་མར་ཕབ་པའི་རྡོ་ད་འདྲ་བ་དེ་ང་ཚོ་དེ། ད་མར་བེད་ཕབ་དགོས་རེད། ད་མར་ས་མེད་ནི་མར་ཕབ། ཨ་ནི་ཕ་གི་སྒང་བེད་འགྲོ་དགོས་རེད་ཕ་གི། ད་འགྲོ་དེ་ཡོད་མ། འགྲོ་དེ་རེད་ད་དེ་ཚང་མ། ཨོ་ད་དེ་མར་འགྲོ་ཡ་རེད་ད། ད་དེ་མར་འགྲོ་ཡ། ཟམ་པ་དེ་མར་འགྲོ་ཡ་རེད་ཤག་ཕ་གི་བར་དུ། སི་ཊར་ཊི་རེད་ད་ཊེ་ཀིང་། ཨོ་ཡ། ད་ཊེ་ཀིང་སི་ཊར་ཊི་རེད་ཤག་ད་དེ་མར། འདི་མར་ཟམ་པ་ཕ་གི་འགྲོ་རུ་ཕར་འགྲོ་རུ་དེ། དེ་ནས་འགྲོ་རུ་ཨ་འདི་སྒང་ཡ་ཟ་འོ་དུ་ཡ། ཨ་འདི་སྒང་ཊོབ་འགྲོ་དེ། ཊོབ་འགྲོ་ཡ་མར་ཕབ་འོ་དུ། ཨེ་ཉག་རེད་ད་ད། ང་ད། ཞེ་དྲག་འགྲོ་མི་ཡ། རྐང་པ་ག་འདྲས་འགྲོ་ཡིན་ན་ཧ་མ་ས་ཊ་རའི་བྱས་རེད། ཟམ་པ་ག་འགྲོ་དེ་ད། ཡ་ང་ཅི། Yes, bro. འདུག་ད་ད་དེ། ཨ་ཡ་འགྲོ་ར་སིན་སྟོན་ར་ཀེ་ལིང་ལིང་བྱེད་ཀེ། ཨ་ཡ། ད་དེ་ནི་མར་འགྲོ་ཨ་ནི་སྒང་དེ་འཛེག་ཡ་འཛེག་ཡ་ཊོབ་ལ་འགྲོ་ར་ད་རི་སྒང་ལ། ད་འདི་དེ་འགྲོ་ད། ཡེ་སེ་ཕ་ཤ་སུ་ཤ། ཨ་མ་ཤི་ཨམ་ཅོ་ཧྲ་ལ་མོ་ཀི། ད་དེ་བཅོམ་རོང་ལ་དེ་གཅིག་འདུག་དེ་ཨ་ཀེ། ཀ་པ་ཀྲུ་ཤིས་པ་ཨ་ཀི་ད། ད་ད་ག་དེ་དེ་བཅོམ་རོང་དེ་ཡོ་ཡོ་ཡག་པོ་དེ་རི་ད་ད། ཨ་མ། དེ་ཀིན་ད་ད་ཅོ་རེ་ཤ་ཤ་རྒྱོ་འགྲོ་རི། དེ་ལ་ཡི་འདུག་ཀེའུ་ཤུ་དེ་དེ་གྲོང་གསེབ་རེད་ད། དེ་གྲོང་གསེབ་རེད་ཤག་ད་ང་ཚོ་ཕ་ཆོས་དེ་འགྲོ་ཕི་གེ་དེ་ལ། ཕི་གེ་གྲོང་གསེབ་འགྲོ་ཨ་འདི་ནི་མ་ཝན་འགྲོ་འདུག་པ་ར་མ་ཕབ་ནི། ཐུར་ལ་ད་དེ་ང་ཚོ་ངོ་དེ་ལས་ད་ཉི་མ་དང་པོ་ར་ཚང་མ་བྲེལ་བྲེལ་ཆགས་སོང་། ཨ་ལས་ཆོམ་རོང་། ད་ལས་སེ་ཆོམ་རོང་དེ་སྒེར་དུ། ཆོམ་རོང་ཀྲོབ་ཟ་ས་རེད། ད་ཀྲོབ་གཅིག་ཟ་ས་ཡིན་པ་ང་ཚོ། ཀྲོབ་གཅིག་ཟ་ས་རེད། ད་འགྲོ་དེར་ད། ད་ཕི་གེ་ཀེ་ཧྥེ་འགྲོ་ཡོད་ས་ཏིས་དེ་ཀེ་ཧྥེ་འགྲོ་དེ། ཀེ་ཧྥེ་འགྲོ་དེ་དེ་ཕི་གེ་ཏིས་དེ་ཡིན་པ། ཀོ་ཧྥི་བཏུང་། ཀོ་ཧྥི་ཡག་པོ་ས། ཨ་ཏིས་དེ་ཨ་འདི་ནི་ཡར་འགྲོ་ཡ་མ་ཕབ་པོ་ཡ་པུ་ར་མ་ཕབ་པོ་ས། ས་སྟེང་གི་ཡ་པུ་ར་ཟ་ཡིན་པ་ད་མ་པུ་ར་ཕབ་ཡ་ཤ། བ་དེ་ཕམ་འདི་ཀ་རྩ་དེ་བ་ཅི་ལ་བསྡད་ས་ཡོད་ས་དགོངས་དག་ཨོ་ད་དེ་དགོན་པ་ཞིག་འདུག་ད་དེ་དགོན་པ་ཆུང་ཆུང་ཞིག་འདུག་དེ་དགོན་པ་ཆུང་ཆུང་ཞིག་བཞེངས་ད། དེ་དགོན་པ་ཆུང་ཆུང་ཅིག་བཞེངས་བཞག་ནང་ལ་ཡ་སྟོན་པ་སྐུ་འདུག་ཨ་འདི་ལ་མཆོད་རྟེན་ཅིག་བཞག་མཆོད་རྟེན་དཔེ་རྫིག་པོ་བཞག་སྟེ་མཆོད་རྟེན་ཡོད་རྫིག་པོ། ག་འདྲས་ཁྱེར་ལས་ནི་ཅ་ལག་འདི་ཚོ་ཧ་ཡི་གོ་མི་འདུག་ཚང་མ་བྲེལ་རེ་ཞིག་བྲེལ་ག་ལོག་རེད་ད་མི་འོ་མི་འོར་གི་འདུག་ཞུ་ང་ཡོད་དེ། མཆོད་རྟེན་རྫིག་པོ་བཞག་ཤག་མ་ནི་ཕེ་མི་ཧུ། ད་འགྲོ་ཡ་རེད་ད་མ་འགྲོ་ཡ་རེད་ད་ཕི་གེ་སྒང་དེ་འགྲོ་ཡ་རེད་ད་དེ་མ་འགྲོ་དེ་ཡ་ཐུར་ཐུར་རྐྱང་རེད་ད་ཐུར་ཡོད་ཤི་ཚ་བོ་དེ་ཡོད། དེ་ཚ་ཡ་མ་ཚ་ཡོད་ཤི་ཕི་གེ་དེ་འགྲོ་ཡ་རེད་ད། ཨ་དེ་འགྲོ་དེ་ད་དེ། མཆོད་རྟེན་དེ་ལ། མཆོད་རྟེན་རྫིག་པོ་ཞིག་བཞག་ཤག་མཆོད་རྟེན། ད་ག་ཚོད་ནི་སྤྲད་ར་རེད། ཧ་གོ་ཡ་གལ་ཆེན་པོ་མ་རེད། འགྲོ་ཡང་འདི་འདུག་མ་ཚང་མ་ཚིག་འདུག་ཡོད་འདུག་དང་པོ་ཧང་མོ་ཁྱེད་རང་ཀའོ་ཆུ་དང་། ཡོད་འདི་འདུག་ཚང་མི་འདུག་ཚང་མ་ཤེས། ད་མ་པུ་ར་ཕ་བེར་དེ་ཕི་གེ་སྒང་དེ་འགྲོ་ཡ་རེད། འོ་ད་ཕི་གེ་དེ་ཡང་ད། འོ་ད་ཕི་གེ་དེ་རུ། ཕི་གེ་བ་ད་ཕི་གེ་ཕི་གེ། ཕི་གེ་ཕ་ཆུ་དེ་ར། ཕི་གེ་ས་ཆ་དེ་ནི་སི་ནོ་ཝ་ལོ་ཝར་སི་ནོ་ཝ། ལོ་ཝར་སི་ནོ་ཝ། ད་དེ་ནི་མ་ལང་ག་དེ་དེ་པུ་ར་ཡ་ལེ་བར་གང་ཚ་ལེ་བར་དེ་ནི་མ། རེད་ད་དེ་ནི་ཡ་ལེ་ཀིམ་དོ་ཡ། རེད་ཡོད་ཀྱི་ཚང་མ་མེ་མདའ་བཏང་ཡིན་ཟེར་རོ། རེད་དེ། ཕི་ནི་ཛན་ལེ་བར་ཕི་ནི་ག་བར་པུ་ར་ཕམ་ནི། དེ་ནི་པུ་ར་ཕམ་ནི་ད་མ། པུ་ར་མ་ཕམ་ལེ་བར། ཡ་ལེ་སེ་ལེ་སོ། དེ་ལེ་སེ་འདི། འགྲོ་གང་དེ་འདི་ཞིག་ཏུ་གེ་སོས། གེ་སོས་དེ་འདྲ་ང་ཚོ་གེ་སོས་དེ་གང་དེ་རེད་དེ་རུང་གང་དེ། ཀིམ་དོ་གོ་བེད། ཀིམ་དོ་གོ་དུ་གང་ལ་དེ། འདི་གང་འགྲོ་རེད་ད། བ་ལ་ས་གང་རེད་ཤག་གང་ལ་རུང་། ད་དེ་ལས་ཏེ། ད་དེ་ཡང་ཟམ་པ་ཅུང་ཅུང་ཞིག་ལས་ཟམ་པ་ཆུང་བ་ཞིག་ཨ་ཟམ་པ་ཆུང་བ་ཞིག་ལས་ད་དེ། ད་དེ་ནས་རི་ནས་ཡང་ཕ་ཆ་རི་འགྲོ་གོ་ར་བ་དེ། ཟམ་པ་ཆུང་བ་ཞིག་ལས་སོ། ཀེ་ཐང་ཆེ་ཆེ། དགུ་དེ། ད་ཟམ་པ་དེ་འགྲོ་ཡ་རེད་ལ་ཡིན་ད་དེ་ཟམ་པ་དེ་འགྲོ་ཡ་གོན་ཅིག་ཨ་དེ་ནས་ཡང་ཁྱེད་ཛ་འོར་ཡང་དེ་ཁྱེད་ཛ་དེ། ཡོད་དུ་ལེ། ཡོད་དུ་ཡོད་དུ་ག་ལེ་ད། དང་ཤོས་སི་ཊར་ཊིང་ཏེ་ས་ད་ན་མི་འདུག་ཡ། འོ་ཟེར་ཡང་ཏེ་ད་ཕི་གང་ནི་ཁྱེད་ང་ཏེ་ཡིན་པ་ར།